བོད་ཀྱི་བརྙན་འཕྲིན་གྱིས་ད་རིང་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་21་དང་ཕྱི་ཟླ་10་པའི་ཚེས་པ་30། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ལྷོ་ཨ་མི་རི་ཀའི་ཆི་ལེ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ལ་ཕེབས་གནང་བའི་སྐོར་དང་། བཀའ་ཟུར་རྒྱ་རི་རིན་པོ་ཆེ་བློ་གྲོས་རྒྱལ་མཚན་མཆོག་སྐུ་ཚེ་འཕེན་པ་རྫོགས་པར་གཞུང་འབྲེལ་མྱ་ངན་གུས་འདུད་ཞུས་གནང་བའི་སྐོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་གི་གཞུང་ཚབ་ཁག་ཅིག་ལ་བོད་དོན་ཞུ་གཏུག་གནང་བའི་སྐོར། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གཙོས་བློན་ཆེན་མང་དག་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བའི་སྐོར་དང་། དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་ལྔ་པ་དེ་འགོ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། ལྷོ་ཨ་མི་རི་ཀའི་ཆི་ལེ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་བཞི་གཙོ་བོར་གྱུར་བའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་གནང་ཡོད་པ་རེད། ཁོང་རྣམ་པ་ཁ་སང་ཚེས་པ་29་ཉིན་རྡ་རམ་ས་ལར་ཕེབས་འབྱོར་བྱུང་ཞིང་། དེ་ཉིན་དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དབུས་ཕྱག་སྦྲེལ་བཀའ་བློན་རྣམ་པ་ལྷན་བཞུགས་ཐོག་བོད་མིའི་སྒྲིག་འཛུགས་བཀའ་ཤག་ཚོགས་ཁང་དུ་སྐུ་མགྲོན་མི་སྣ་དེ་དག་ལ་ཕེབས་བསུའི་གསོལ་སྟོན་ཕུལ་གནང་ཡོད་པ་རེད། ལྷག་པར་ད་རིང་སྔ་དྲོ་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བཀའ་དྲིན་སྩལ་འདུག་ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ལགས་ཀྱི་སྣེ་ཁྲིད་འོག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་གནང་བའི་ཆི་ལེ་སྐུ་ཚབ་ཚོགས་ཆུང་འདིའི་ནང་། ཆི་ལེ་གུ་ཡངས་ཆབ་སྲིད་ཚོགས་པ་ནས་གྲོས་ཚོགས་འཐུས་མི་སྐུ་ཞབས་ཝི་ལ་ཏོ་མི་རེས་ཝིག་ཝ་ཌི་གོ་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་ཇན་ཌྲོ་བི་ན་ལིས་མཆོག་ད་ག་ནང་བཞིན་ཆི་ལེ་འགྲོ་བ་མིའི་བདེ་སྡུག་སྲིད་དོན་ཚོགས་པའམ་Humanist Party་ནས་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་རིས་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཌ་རི་ཡོ་ཨར་གཱས་མཆོག་གཞན་ཡང་ཆི་ལེ་བོད་ཀྱི་གྲོགས་པོ་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཧྥེར་ནན་ཌོ་སེ་ལི་ནཱས་མན་ཧྥེ་རེ་ཌི་ནི་ལགས་དང་། བཟང་སྤྱོད་གོང་འཕེལ་བསྟི་གནས་ཁང་གི་འབྲེལ་མཐུད་པ་སྐུ་ཞབས་ཧྥེ་ལིགས་མི་ལ་ནིས་ལགས་དང་སྤེ་ནིཤ་སྐད་སྒྱུར་བ་ཨ་ནེ་བསྟན་འཛིན་སྒྲོལ་དཀར་ལགས་བཅས་ཕེབས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་བཅས་ཀྱི་མཛད་འགན་བཞེས་མྱོང་ཡོད་པའི་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་བར་ལམ་ནས་སྙུང་གཞི་བཞེས་པའི་རྐྱེན་གྱིས། ཨ་རིའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་དུ་རེས་གཟའ་ཟླ་བའི་སྔ་དྲོའི་ཆུ་ཚོད་6་པ་ཡོལ་ཙམ་ལ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་ཡོད་པ་རེད། དེར་བརྟེན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཐུགས་ཕམ་དང་དམ་པ་དེ་ཉིད་ཀྱི་སྐུ་ཚེ་ཧྲིལ་བོར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྤྱི་སྨན་ཞབས་ཞུ་བསྒྲུབས་གནང་བར་རྗེས་དྲན་ཞུ་ཆེད་དུ་ད་རིང་རེས་གཟའ་མིག་དམར་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་ལས་བྱེད་རྣམ་པ་ཚང་འཛོམས་ཐོག་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་ཚབ་མཆོག་ནས་བོད་མིའི་སྒྲིག་འཛུགས་སྤྱི་དང་། ལྷག་པར་དུ་བཀའ་ཤག་ཐོག་ནས་རིན་པོ་ཆེ་དམ་པ་དེ་ཉིད་ཀྱིས་ད་བར་བོད་སྤྱི་པའི་དོན་དུ་མཛད་རྗེས་རྒྱ་ཆེ་བསྐྱངས་པར་བཀའ་དྲིན་རྗེས་དྲན་དང་། དམ་པ་དེ་ཉིད་ཀྱི་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུས་གནང་འདུག་ང་རང་ཚང་མས་མཁྱེན་གསལ་ནང་བཞིན་ང་རང་ཚོའི་བོད་བསྟན་སྲིད་ཀྱི་དོན་དག་ལ་འདི་འདྲའི་ཞབས་ཞུ་མཐའ་འཁྱོངས་པ་གནང་ཡག་དེ་ང་རང་ཚོ་བསམ་བློ་ག་ནས་བཏང་པ་ཡིན་ནའི་ཅིག་གི་སྐུ་ཚེ་དོན་དང་ལྡན་པ་ཅིག་ཆགས་བསྡད་ཡོད་པ་དེ་ད་བརྗོད་མ་དགོས་པ་རེད། དེའི་ཐོག་ལ་ད་ད་ལྟ་རིན་པོ་ཆེ་དམ་པ་ཁོ་རང་གི་ཅིག་ཐུགས་ཀྱི་དགོངས་པ་དང་ཐུགས་རེ་ག་རེ་ཡོད་ནའི་དེ་གའི་ཚང་མ་ལོ་སྒྲུབ་ཡག་གི་ད་སྨོན་འདུན་ཞུ་ཡག་དང་། ཨེ་ནི་སླར་ཡང་ད་ལྟ་ང་ཚོ་ད་བོད་བསྟན་སྲིད་ཀྱི་དོན་དུ་སྐུ་སྐྱེ་བཞེས་བྱས་ནས་སྔོན་མ་གི་ཕྱག་ལས་དེ་གའི་མུ་མཐུད་ནས་གནང་ཐུབ་ཡག་གི་དེ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་བྱས་ནས་ཞུ་ཡག་དེ་འདྲ་ཅིག་ཡིན། ཁམས་ཉག་རོང་དུ་ཕྱི་ལོ་1949་ལོར་ཡབ་རྒྱ་རི་ཉི་མར་བཟའ་ཟླ་གཉིས་བྱུང་བའི་རྒན་པའི་སྲས་སུ་འཁྲུངས་ཤིང་། ཁོང་མཁན་པོ་ཨ་བརྟན་གྱི་ཡང་སྲིད་དུ་ངོས་འཛིན་གྱིས་ཡོངས་གྲགས་སུ་རྒྱ་རི་རིན་པོ་ཆེ་ཞེས་ཞུ་བཞིན་ཡོད། བོད་ལ་དུས་འགྱུར་བྱུང་ནས་ནང་མི་དང་མཉམ་དུ་བཙན་བྱོལ་དུ་ཕེབས་རྗེས་རྡོར་གླིང་དུ་དབྱིན་ཡིག་སློབ་སྦྱོང་གནང་བ་དང་། ཕྱི་ལོ་1969་ནས་གཞུང་ཞབས་ཁོངས་འཛུལ་ཞུགས་ཀྱིས་ཐོག་མར་ལྡི་ལི་དོན་གཅོད་ཁང་གི་དྲུང་གཞོན་དང་། བར་སྐབས་ཤིག་ལ་རང་དབང་གསར་ཤོག་གི་རྩོམ་སྒྲིག་པ་དང་། དབྱིན་ཡིག་བོད་གནས་བསྐྱར་ཞིབ་ཀྱི་རྩོམ་སྒྲིག་པའང་གནང་མྱོང་ཡོད། ཕྱི་ལོ་1970་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་གསར་འཛུགས་གནང་མཁན་གྲས་ནས་གཅིག་ཡིན་པ་མ་ཟད། ཚོགས་གཙོའི་ལས་ཁུར་ཡང་བཞེས་གནང་ཡོད། དེ་བཞིན་རྒྱ་གར་ནང་བོད་དོན་རྒྱབ་སྐྱོར་གོང་མཐོར་སྤེལ་ཆེད། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་རྒྱུས་མཚོན། རྒྱ་གར་གྱི་དཔོན་རིགས་ཁག་ལ་ཐད་ཀར་འབྲེལ་བ་བཙུགས་གནང་ཡོད། ཕྱི་ལོ་1978་ལོར་བོད་གནས་ཉམས་ཞིབ་ཁང་གི་འགན་འཛིན་དུ་བསྐོ་གཞག་གིས་མཛད་ཁུར་བཞེས་གནང་ཡོད་པ་རེད། ཕྱི་ལོ་1979་ནས82་བར་སྐབས་བདུན་པའི་བོད་མི་མང་སྤྱི་འཐུས་སུ་འདེམས་ཐོན་བྱུང་བ་དང་། སྐབས་དེའི་སྤྱི་འཐུས་ཚོགས་གཙོའི་མཛད་འགན་ཡང་བཞེས་གནང་ཡོད་པ་རེད། ཕྱི་ལོ་1982་དང་ཕྱི་ལོ་1984་ལོ་སོ་སོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་པེ་ཅིང་དུ་གཏོང་གནང་མཛད་པའི་བོད་རྒྱ་གྲོས་མོལ་རྟོག་ཞིབ་སྐུ་ཚབ་ཚོགས་ཆུང་གི་ཚོགས་མི་གཅིག་ཡིན་པ་དང་། ཕྱི་ལོ་1984ལོར་དྲིལ་བསྒྲགས་དྲུང་ཆེ་ལས་འཕར་གྱི་ཐུགས་འགན་བཞེས་གནང་ཡོད་པ་རེད། ཕྱི་ལོ་1988ནས་ཕྱི་ལོ་1990བར་ཕྱི་དྲིལ་བཀའ་བློན་དུ་བསྐོ་གཞག་གནང་དོན་ལྟར། མཛད་འགན་བཞེས་པའི་རིང་ལ་བཙན་བྱོལ་བོད་མིའི་ཕྱི་དྲིལ་ལས་དོན་ནུས་ཤུགས་ཆེ་རུ་གཏོང་རྒྱུའི་ཐུགས་འགན་གཙོ་བཞེས་གནང་ཡོད་པ་རེད། ཕྱི་ལོ་1991ལོ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཚོགས་གཙོ་དང་། ཕྱི་ལོ་1998ལོར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་བཞེས་པའི་རིང་ལ་འཛམ་གླིང་སྤྱི་དང་། ལྷག་པར་དུ་ཨ་རིའི་ནང་བོད་དོན་རྒྱབ་སྐྱོར་གོང་མཐོར་གཏོང་སླད་འབད་བརྩོན་གནང་འབྲས་ཨ་རིའི་སྲིད་འཛིན་ཞི་ཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དཀར་པོར་གདན་ཞུས་ཀྱིས་མཇལ་འཕྲད་གནང་རྒྱུར་འོག་གྲབས་ཀྱི་ལས་དོན་འགན་འཁུར་གཙོ་བཞེས་གནང་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་གོང་འོག་གཉིས་སུ་སྲིད་དོན་ཚོགས་པ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཚོས་༸གོང་ས་མཆོག་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེར་བྱུང་ནས་བོད་ཀྱི་སྲིད་བྱུས་ Tibet Policy Act་2002ཞེས་པའི་ཁྲིམས་ཡིག་བཞག་ཐུབ་ཡོད། དེ་བཞིན་ཕྱི་ལོ་2007ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་ཐོབ་ཡོང་བར་མཛད་འགན་གཙོ་བཞེས་ཀྱིས་གྲུབ་འབྲས་སོན་ཐུབ་པ་བྱུང་ཡོད། ཕྱི་ལོ་2002ནས་2010བར་རྒྱ་ནག་གཞུང་གི་སྐུ་ཚབ་དང་མཉམ་དུ་གྲོས་མོལ་ཐེངས་དགུ་གནང་ནས་༸གོང་ས་མཆོག་གི་དགོངས་བཞེད་དང་དབུ་མའི་ལམ་གྱི་སྲིད་བྱུས། བོད་མིའི་མངོན་འདོད་བཅས་རྒྱ་ནག་གཞུང་ལ་གསལ་བཟོ་གནང་ཐུབ་པའི་སྒོ་ནས་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་ལྷོད་མེད་གནང་ཡོད། ཕྱི་ལོ་2012ལོར་དམིགས་བསལ་སྐུ་ཚབ་ནས་དགོངས་ཞུ་གནང་ཡང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མིའི་ཁོངས་སུ་མུ་མཐུད་བཞུགས་གནང་མཛད་ཡོད་པ་རེད། མཆོད་འབུལ་སྨོན་ལམ་གྲུབ་པའི་རྗེས་སུ་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཆེད་དུ། བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། ཟླ་བ་རྗེས་མའི་འགོ་སྟོད་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཇི་ཙམ་སོང་མིན་དང་། ད་ལྟའི་གནས་སྟངས་ཇི་ཡིན་སོགས་ཞིབ་འཇུག་གནང་རྒྱུའི་དུས་བཀག་བསྐྱར་ཞིབ་ཚོགས་འདུ་ཐེངས་གསུམ་པ་དེ་འཚོགས་ལ་ཉེ་བའི་སྐབས་འདིར། འཛམ་གླིང་ས་ཕྱོགས་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་སྡེ་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་ཁག་བཅས་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་དང་། ཐེངས་འདིར་དྲིལ་བསྒྲགས་དྲུང་ཆེ་གནས་རིམ་མཚན་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་དང་། ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ་ཚེ་རིང་དོན་གྲུབ་ལགས། ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་འབྲུག་བསྟན་སྐྱིད་ལགས་དང་། འཕྲིན་ལས་ཆོས་སྐྱིད་ལགས་བཅས་ལས་གྲུབ་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཚོགས་ཆུང་ནས། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་ཁོངས་སུ་ཡོད་པའི་རྒྱལ་ཁབ་ལྔ་ཙམ་གྱི་གཞུང་ཚབ་ལས་ཁུངས་དུ་བཅར་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་ཇི་ཡིན་ཞིབ་ཕྲ་གསལ་བཤད་དང་སྦྲགས། བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་དགོས་པའི་རེ་འདུན་ཞུས་གནང་འདུག། ཚེས་པ་25ནས་29བར་གྱི་བོད་དོན་ཞུ་གཏུག་ལས་འགུལ་འདིའི་དམིགས་ཡུལ་གཙོ་བོ་དེ། རྒྱ་ནག་གི་དུས་བཀག་བསྐྱར་ཞིབ་སྐབས་སུ་བོད་ཀྱི་གནད་དོན་གལ་ཆེ་ཤོས་ཤིག་ལ་བརྩི་དགོས་པ་དང་། ད་ག་ནང་བཞིན་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་དང་ལྷན་དུ། བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གླེང་སློང་གནང་བ་བརྒྱུད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་བཅའ་ཁྲིམས་ལ་འགན་འཁུར་དགོས་པའི་གནོན་ཤུགས་སྤྲད་ཐབས་ཆེད་དུ་ཡིན་པ་རེད། ཡང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་སུ་བོད་དོན་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་བཞིན་ཡོད་པའི་ཁྲོད། ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལ་ནང་ཕེབས་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ఠ་ཀུར་མཆོག་གཙོ་བོ་དང་། ད་ག་ནང་བཞིན་སོ་ནམ་ཞིང་ལས་བློན་ཆེན། འགྲིམ་འགྲུལ་དང་ཤིང་ནགས་བློན་ཆེན། གྲོང་གསེབ་ཡར་རྒྱས་བློན་ཆེན། བཟོ་གྲྭའི་བློན་ཆེན། འཕྲོད་བསྟེན་དང་ཁྱིམ་ཚང་བདེ་དོན་བློན་ཆེན། མི་དམངས་འཕྲོད་བསྟེན་དང་ཞིང་ཆུ་འདྲེན་གཏོང་བློན་ཆེན། གྲོང་ཁྱེར་འཆར་འགོད་དང་གྲོང་སྡེ་ཡར་རྒྱས་བློན་ཆེན། ཤེས་རིག་བློན་ཆེན་བཅས་ཧི་མ་ཅལ་མངའ་སྡེའི་བློན་ཆེན་མང་དག་ཞིག་མཇལ་འཕྲད་གནང་འདུག། གཞན་ཡང་མངའ་སྡེའི་འགྲིམ་འགྲུལ་ལས་ཁུངས་ཀྱི་སྤྱི་ཁྱབ་ཟུར་པ་དང་། མངའ་སྡེའི་ཀོང་རེས་སྲིད་དོན་ཚོགས་པའི་ཚོགས་གཙོ་དང་དྲུང་ཆེ། མངའ་སྡེའི་གྲོས་ཚོགས་འཐུས་མི་བཅས་མཇལ་འཕྲད་ཞུས་གནང་འདུག། སྐབས་དེར་གནད་ཡོད་མི་སྣ་མང་ཆེ་བས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་ཡི་རངས་དང་། བོད་མིའི་བདེན་པའི་འཐབ་རྩོད་ལ་སྔར་བཞིན་རྒྱབ་སྐྱོར་མུ་མཐུད་ཡོད་པ་མ་ཟད། རྒྱ་ནག་གཞུང་གི་བཙན་གནོན་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཡོད་ཅེས་གསུངས་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་ལྔ་པ་དེ་འགོ་འཛུགས་གནང་སོང་། གནས་ཚུལ་ཞིབ་ཕྲ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། དེ་རིང་ཕྱི་ཟླ་10པའི་ཚེས་30ཉིན་བཞུགས་སྒར་རྡ་སའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ཁང་དུ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་ལྔ་པ་འགོ་འཛུགས་གནང་སོང་། ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་དང་། སྐབས་དེར་བཀའ་བློན་མཆོག་གིས་ཟབ་སྦྱོང་དེ་ཡི་དགོས་པ་དང་རྒྱུ་མཚན་ཤེས་རྟོགས་དགོས་པ་དང་། ལྷག་པར་ཚོགས་བཅར་བ་གཅིག་ནས་གཅིག་བརྒྱུད་དེ་ཟབ་སྦྱོང་གི་དགོས་པ་དང་དམིགས་ཡུལ་རྣམས་ཤེས་རྟོགས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་སོང་། དགོས་པ་རྒྱུ་མཚན་དངོས་གནས་དེ་མ་མཁྱེན་པ་བྱས་ཨ་ནི་ཡང་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རེད་ཟེར་ཡ་ར་བ་དང་ཨ་ནི་གཅིག་གཅིག་གཅིག་གི་དགོངས་པ་རེད་ཟེར་ཡ་ར་བ་དེ་འདྲའི་ཅིག་སྒང་འགྲོ་བཞག་དུས་ཙམ་པ་ཡང་ཁོ་བཀའ་སློབ་ཕེབས་པ་ནང་བཞིན་ལག་ལེན་ཇི་ལྟར་འགྲོ་གི་ཡོད་དེ། དགོས་པ་དེ་སོ་སོ་རང་གིས་ཡག་པོ་ཅིག་རྟོགས་མ་ཐུབ་པ་དེ་འདྲ་ཡོང་གི་ཡོད་ས་རེད། བྱས་ཙང་དེ་ཡིན་དུས་བཀའ་སློབ་དེ་ཚོའི་ཐོག་ལ་རྒྱབ་ལོགས་ལ་དགོས་པ་རྒྱུ་མཚན་དེ་འདྲ་ག་འདྲས་ཡོད་ན། ད་དེ་གས་དེ་མཁྱེན་ཡག་གལ་ཆེན་པོ་ཆགས་ཀྱི་ཡོད་དུས། མུ་མཐུད་བཀའ་བློན་མཆོག་ནས་ནང་དོན་རིག་པ་དང་ཚན་རིག་དབར་གཅིག་ཕན་གཅིག་གྲོགས་བརྒྱུད། བརྟག་དཔྱད་གནང་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། དེ་ཡང་བརྟག་དཔྱད་བྱེད་སྟངས་ཀྱི་ལམ་སྲོལ་གཉིས་རྒྱུས་མངའ་ལོན་པ་བྱས་ཏེ་ཟུང་འབྲེལ་ཐོག་ནས་གནད་དོན་ཤེས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ཡང་གསུངས་གནང་སོང་། དེང་དུས་ཚན་རིག་གི་འགྲོ་སྟངས་དེ་གས་དེ་དང་ང་རང་ཚོ་གི་ལྟ་གྲུབ་དང་ལམ་སྲོལ་དེ་གས་དེ་གཅིག་ཕན་གཅིག་གྲོགས་འགྲོ་ཡ་གི་གཞི་རྩ་ཆེན་པོ་ཡོད་པ་ཅིག་ད་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་གཙོ་བོ་སྐྱབས་མགོན་རིན་པོ་ཆེ་དེ་འདྲས་ཀྱིས་གཟིགས་བྱས་ནས་མར་བཀའ་སློབ་ཕེབས་བཞག་པ་ཅིག་རེད་དེ་རེད། གཞི་རྩའི་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཐེངས་ལྔ་པ་འཚོགས་དགོས་པའི་དམིགས་ཡུལ་སྐོར་ཆོས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་རྣལ་འབྱོར་ལགས་ཀྱིས་གསུངས་དོན། འདི་ནས་ཆོས་ཕྱོགས་ཀྱི་ངོས་ནས་ཚན་རིག་པས་ཚན་རིག་རྩ་ནས་ཚུར་ལེགས་ཆ་ལེན་དགོས་ཡ། དེ་ནས་ང་ཚོའི་གི་ངོས་ནས་ཕར་ནི་ལེགས་ཆ་སྤྲད་དགོས་ཡ། དེ་གཉིས་ཀྱི་ནི་འབྲེལ་ལམ་འདུ་ཟབ་འགྲོ་ཡ་ཆེད་དུ་ཨ་ནི་འདུ་ཟབ་སྦྱོང་འདུ་གོ་སྒྲིག་བྱས་ཡོད་རེད། ཨ་ནི་ད་ལན་འདྲ་བོ་ཆ་བཞག་ན་ཨ་ནི་དགོན་སྡེ་ཁག་བདུན་ནས་ཨ་ནི་དགེ་འདུན་པ་གྲངས་17་དུ་16་དུ་ཕེབས་ཡོད་རེད། འདི་ག་ནང་བཞིན་བཙུན་དགོན་གསུམ་ནས་ནི་བཙུན་མ་དུ་བདུན་ཕེབས་ཡོད། ཁྱོན་བསྡོམས་ཨ་ནི་མཉམ་ཞུགས་པ་23་ཡོད། ཐེངས་འདིའི་ཟབ་སྦྱོང་དེ་བཞིན་སྤྱི་ཟླ་10་པའི་ཚེས་30་ནས་སྤྱི་ཟླ་11་གི་ཚེས་9་བར་ཉིན་གྲངས་10་རིང་འཚོགས་གནང་རྒྱུ་ཡིན་པ་དང་། ཟབ་སྦྱོང་ཐོག་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་གང་ཡིན་པའི་སྐོར་ཚོགས་ཞུགས་གནང་མཁན་ཁག་ཅིག་ལ་བཅར་འདྲི་ཞུ་སྐབས་ཁོང་རྣམ་པས་འདི་ལྟར་གསུངས་གནང་སོང་། ད་ང་ཚོ་འདི་འདྲ་ཚན་རིག་འདི་ལ་བཅར་དགོས་པའི་དགོས་པ་རྒྱུ་མཚན་དེ་ག་རེ་རེད་ལབ་ཞུ་བ་ཡིན་ན། ནམ་རྒྱུན་ང་ཚོ་དགོན་སྡེ་ཁག་ལ་ཚན་རིག་ལྔ་དེ་མེད་པ་རེད་དེ། ང་ཚོ་དགོན་པ་ལ་དེང་སང་ཨ་ནི་སྔོན་མ་ཟབ་སྦྱོང་ཨ་ནི་མང་པོ་ཞིག་ཕེབས་གནང་བའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཚན་རིག་གི་དེ་འདྲ་ཚན་རིག་གི་དེ་འཛིན་གྲྭ་ཡང་གང་ལ་གང་འཚམ་ཞིག་གཞི་རིམ་འཛིན་གྲྭ་དེ་ཚོ་བཙུགས་བསྡད་པ་རེད། ཨ་ནི་དེ་ག་ནང་བཞིན་ང་རང་ཡང་སྔོན་མ་ཚན་རིག་ལ་དེ་བཅར་ཏེ་མ་མྱོང་པ་དེ་བཅར་མ་མྱོང་སྟེ། ཡིན་ན་ཡང་ཚན་རིག་གི་ཨ་ནི་ཅིག་དེང་སང་གི་ཚན་རིག་དེ་གལ་ཆེན་པོ་ཡིན་པ་དང་གལ་གནད་ཆེན་པོ་ཡིན་པའི་རྐྱེན་པས། ཚན་རིག་པའི་འདོད་ཚུལ་ག་འདྲས་ཅིག་འདོད་ཀྱི་ཡོད་པ་དང་། དེའི་སྐོར་ནས་སོ་སོ་ལ་ཅིག་བློ་སྐྱེད་ག་རེ་རག་ཡ་ཡོད་མེད། ནི་སོ་སོ་གིས་ཅིག་ནང་པ་སངས་རྒྱས་པའི་གཞུང་ལ་སྦྱོང་བ་བྱེད་ཀྱི་ཡོད་ཙང་། ག་རེ་ཟེར་བ་རེད། དེ་ལ་ཅིག་ཕན་ཐོགས་ཡ་འདྲ་བོ་ཅིག་དེ་ནས་ཚུར་ལེན་ཡ་འདྲ་བོ་ཅིག་ག་རེ་རག་ན་བསམ་ཡ་འདྲ། གཙོ་བོ་ད་ང་རང་ད་ཅིག་རིགས་ལམ་སློབ་གཉེར་ཁང་དུ་ནང་དུ་ནི་ཅིག་ནང་ཆོས་ཐོག་ལ་ཏོག་སྦྱངས་པ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ཙང་། ད་འདི་དང་མཉམ་དུ་ནི་ཚན་རིག་འདི་ད་ཁོ་རང་ཚན་རིག་དེ་ཚོ་ཡང་ཅིག་ཕྱིའི་དངོས་པོ་དེ་ཚོ་ལ་བརྟག་དཔྱད་བྱེད་སྟངས་འདི་ནི་ནང་པ་སངས་རྒྱས་པ་དང་དེའི་གཙོ་བོ་ཁོ་རང་ཉིད་ཀྱི་རིག་པའི་ཐོག་ནས་ནི་བརྟག་དཔྱད་བྱེད་སྟངས་ཅིག་ཡོད་པ་ཡིན་ཙང་། ད་ཚན་རིག་དེ་ཚོ་གི་ཐོག་ལ་ག་འདྲ་ཅིག་དཔྱད་པ་བྱེད་ཀྱི་ཡོད་མེད་དེའི་ཐད་ལ་ཤེས་འདོད་ཆེན་པོ་རང་ཞིག་ཡོད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེ་ཉིན་རེའི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།